བཀྲ་ཤིས་བདེ་ལེགས། དེ་ནས་ཕོག་ཆེ་ཚ་རྒྱུ་དེ་སོ་སོ་གློག་ཀླད་སྒང་ལ་ཚུར་ལེན་དགོས་ཀྱི་ཡོད་ར། པར་གཞི་རྒྱབ་སྟངས་དེ་སྐོར་ལ་ལྟ་ཡ་ཡིན། པར་གཞི་རྒྱབ་དུས་ཙམ་པ་འདི་ཁ་ཕྱེ་བཞག་ཡོད་ར། དེ་སྒང་ནས་ནི་འདི་ལ་འགྲོ། དེ་སྒང་ནས་འདི་ཅི་ལྟ་དེ་རྟགས་གཉིས་བྱེད་རྒྱུ་དེ་དེ་པར་གཞི་ཟེར་དགོས་ར། དེ་སྒང་ལ་ནས་དེ་ནས་འདི་མར་ལེན། ཁྱེད་ཚོ་ལ་སོ་སོ་གི་ཐབ་ད་ལྟ་གི་གློག་ཀླད་འཆར་ངོས་ཀྱི་གི་ཐབ་དེ་སོ་སོ་ལ་ཡོད་རེད་བ། འདི་འདུག་ཁ་ཕྱེ། ཁ་ཕྱེ་ཚར་བའི་རྗེས་ལ་ནི་མདུན་དུ་བ་ལ་ལྟ་དང་། ཁོས་ཀར་Clone Repository ཟེར་གྱི་ད་འདི་སྒང་ལ་ནི། དེ་ནས་དེ་མཐའ་མ་འདི་ནི་འདེམས། འདི་གི་ནང་ལོགས་ལ་ད་ང་ཅིག་པར་གཞི་རྒྱབ་རྒྱུ་དེ་ནང་ལོགས་ལ་བཞག་དེ་གི་བཞག་ས་ཅིག་འདུག་ཨ། འོ་འདི་སོ་སོ་གི་འདེམས་ན་འགྲིག་གི་རེད། དཔེ་ཆ་བཞག་ན་ངས་འདི་C གི་ནང་བཞག་བཞག་གི་ཡིན། C གི་ནང་མ་བཞག D གི་ནང་བཞག་བཞག D གི་ནང་བཞག་བཞག་དཔེ་ཆེན་པོ་ཡོད་ར། དེ་ནས་Clone ཟེར་འདི་འདེམས། ཨོ། དེ་Clone བྱས་ཚར་སོང་། Clone བྱས་ཚར་དུས་ཙམ་པ་ནི་ཁྱེད་རང་འདི་མར་འཐེན། དེ་ནས་སོ་སོ་གློག་ཀླད་སྒང་ལ་འགྲོ། དགོངས་དག་ད་དེ་ཕར་ཚུར་འགྲོ་སོང་། འདི་འདྲ་ཅིག་ཁ་ཕྱེ། དེ་ནས་D གི་ནང་ལོགས་ལ་འགྲོ། D གི་ནང་ལོགས་འགྲོ་ད་MIMT001ཟེར་གྱི་ད་འདི་ཁ་ཕྱེ་ད། འདི་ཡིག་ཆ་ཚང་མ་དེ་ཡོད་རེད། འདི་ག་རེ་བྱས་ན་པར་གཞི་རྒྱག་སྟངས་Clone བྱེད་སྟངས་སྐོར་རེད། ཐུགས་རྗེ་ཆེ།